ད་ད་རིང་གི་ཚོགས་འདུ་འདི་རྣམ་པ་ཚོ་ད་སྤྱི་ཚོགས་ནང་ལོགས་ལ་ཡ་ལོ་མང་པོ་ནས་ཕྱག་ལས་གནང་། ཨ་ནི་ཅིག་རྒྱུས་མངའ་མང་པོ་ཡོད་རེད། ད་དངོས་སུ་ལག་ལེན་བསྟར་མཁན་དེ་ནང་ལོགས་ལ་ག་ཚོད་ཡོད། ད་ང་ཚོ་ལག་ཤེས་བཟོ་འདྲ་བོ་དེ་འདྲ་ཡིན་ན་དངོས་སུ་ལག་ལེན་བསྟར་མཁན་ག་ཚོད་ཡོད་མེད་ཡང་མི་ཤེས། དེ་ཡིན་ནའི་ད་རིང་འདི་ཚོགས་འདུ་རིམ་པ་དང་པོ་འདྲ་བོ་བྱས། ད་དེ་ལ་ཡ་ཡིན་རྒྱུ་ད་ཐབས་ཇུས་ཀྱི་ཚོགས་འདུ་འདྲ་བོ་ཞིག་རེད། ད་རིང་རྣམ་པ་ཚོས་ཀྱི་དགོངས་ཚུལ་གསུང་ཡ་ཚོ་ལ་ང་ཚོ་བརྗོད་གཞི་བྱེ་བྲག་པ་མ་བཞག་པ་བྱས། རྣམ་པ་ཚོས་གང་གསུང་ཡ་འདོད་པ་ཡིན་ནའི་དེའི་ཐོག་ལ་ཡ་གསུང་ཡ་གི་གོ་སྐབས་ཡོད་པ་ཅིག་འདུག་བྱས། ཡིན་ནའི་གསུང་ཡ་དེ་ཐབས་ཇུས་ཀྱི་ངོ་བོ་ཐོག་ནས་ད་ད་ལྟའི་གནས་བབ་འདི་འདྲ་ཞིག་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་མ་འོངས་པ་འཕྲལ་ཕུགས་རྒྱང་གསུམ་ལ་ད་ང་ཚོ་ག་འདྲ་འདྲ་ཞིག་བྱས་ན་ཡག་ས་རེད། ཨ་ནི་ཉེ་བའི་གི་དུས་རབས་དུས་ཡུན་ནང་ལོགས་ལ་ཡ་ག་འདྲ་ག་འདྲ་འདྲ་བོ་ཞིག་ང་ཚོ་འཆར་གཞི་སྒྲིག་དགོས་ཀྱི་འདུག་དེ་ནས་ད་ཕུགས་རྒྱང་རིང་པོ་ལ་ཡ་ཨ་ནི་འཆར་གཞི་འདྲ་བོ་ག་འདྲ་ཞིག་སྒྲིག་དགོས་ཀྱི་འདུག་ད་འདི་ལ་ཡ་གལ་ཆེ་ཤོས་དེ་ང་ཚོ་གཞོན་སྐྱེས་ལ་སྙོབ་ཡ་དེ་ཆགས་བསྡད་ཡོད་རེད། ད་གཞོན་སྐྱེས་སྙོབ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་འཆར་གཞི་ག་འདྲ་ཞིག་བང་བསྒྲིགས་པ་ཡིན་ནའི་ཁོ་ལག་ལེན་བསྟར་མཁན་མེད་པ་རེད་བ། བྱས་ཙང་ངས་ནམ་རྒྱུན་ནས་བཤད་བསྡད་ཡ་དེ་ད་ང་ཚོའི་གི་མི་རབས་དེ་ང་ཚོ་མཚམས་སྦྱོར་གྱི་མི་རབས་ཅིག་ལ་བརྩི་གི་ཡོད་ཞེས་ལབ་བསྡད་ཡོད། ད་ང་བསམ་བློ་རེད། དེ་ཡིན་ཙམ་པ་མཚམས་སྦྱོར་མི་རབས་ཡིན་པའི་ཆ་ནས་ང་ཚོའི་མི་རབས་དེ་འགན་ཡག་པོ་ཞིག་འཁྱེར་ཐུབ་པ་ཡིན་ན། ཨ་ནི་མི་རབས་རྗེས་མ་དེ་ལ་ཡ་རྩིས་སྤྲོད་ཡག་པོ་ཞིག་བྱེད་ཐུབ་ཡ་དང་། མི་རབས་རྗེས་མ་དེ་འགན་འཁྱེར་ཐུབ་པ་ཡིན་ན་དེའི་རྗེས་མ་མི་རབས་དེ་ཚོ་ལ་རྩིས་སྤྲོད་བྱེད་ཐུབ་པ་ཡིན་ན། ང་ཚོའི་འཐབ་རྩོད་དེ་དངོས་གནས་དྲང་གནས་ཀྱི་ཅིག་རྒྱུན་གནས་ཐུབ་ཡ་དང་ཅིག་ལོ་ག་ཚོད་འགོར་བ་ཡིན་ནའི་ད་གང་ལྟར་འཐབ་རྩོད་ཀྱི་ངོ་བོ་དེ་གནས་ཐུབ་ཡ་ཅིག་ཨ་ནི་བོད་མི་རིགས་ཀྱི་ངོ་བོ་ཟེར་ཡ་དེ་འཛམ་བུ་གླིང་འདི་ནང་གནས་ཐུབ་ཡ་ཅིག་ཨ་ནི་དེང་དུས་ཀྱི་འཕྲུལ་ཆས་དང་མཐུན་པའི་གི་ཡང་ང་ཚོ་སྙོབ་པ་འགྲོ་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་རིང་རྣམ་པ་ཚོས་དགོངས་ཚུལ་གསུང་ཡ་དེ་བརྗོད་གཞི་བྱེ་བྲག་པ་རེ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 ་ཐོག་ལ་ཡ་དགོངས་ཚུལ་གསུང་གི་མ་རེད་དེ། ཡིན་ནའི་རྣམ་པ་ཚོས་དགོངས་ཚུལ་གསུངས་བཞག་པ་འདི་གའི་ཆ་ཚང་ལོ་ང་ཚོ་ཆོས་རིག་ལས་ཁུངས་ནས་གནད་དོན་རེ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 ་ལ་ཐོ་བརྒྱབ་ནས། ཨ་ནི་དགོངས་ཚུལ་ནང་ལོགས་ནས་དགོངས་པ་མཐུན་པ་འདི་གའི་དེ་མང་ཆེ་བ་ག་རེ་ཆགས་ཀྱི་འདུག་ནས་འདི་ང་ཚོ་མ་འོངས་པའི་གི་ད་ལས་འཆར་གྱི་ངོ་བོ་ལ་བང་སྒྲིག་བྱས། ཨ་ནི་ད་དཔལ་འབྱོར་འཐབ་རྩོད་བྱེད་ཡ་དང་། ཡང་ད་ལྟ་མུ་མཐུད་ནས་གནང་བཞིན་པ་འདི་གའི་བརྒྱུད་ནས་ཅིག་རྒྱུན་སྐྱོང་བྱེད་དགོས་ཡ་དེ་ཚོའི་ཐོག་ལ་ཆོས་རིག་ལས་ཁུངས་ངོས་ནས་ད་གང་ཐུབ་ཐུབ་ཅིག་ཞུ་གི་ཡིན།